ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་ཁྲི་རྡོར་ཡིན། ང་རང་ཚོ་མཉམ་དུ་ཨ་ཅག་སློབ་ཁང་གི་སློབ་གསོ་གླེང་བའི་ལེ་ཚན་ནང་ཞལ་འཛོམས་བྱུང་བ་དགའ་རབ་ཆེ། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཡིན་ན་སློབ་གསོའི་སྒྲུང་ཐུང་ཅིག་ཞུ་རྒྱུ་ཡིན། སྒྲུང་འདི་གསན་གྲུབ་པའི་རྗེས་སུ་ང་རང་ཚོས་སོ་སོའི་ཁྱིམ་ཚང་གི་ནང་ལ་རྒན་རྒོན་ལ་ཞབས་ཕྱི་ག་འདྲས་ཞུ་དགོས་ཀྱི་ཡོད་མིན་དང་། བྱམས་སྐྱོང་ག་འདྲས་གནང་དགོས་ཀྱི་ཡོད་མིན། ད་ག་ནང་བཞིན་དེ་ཚོ་ལ་འཐུས་ཤོར་ཕྱིན་པ་ཡིན་ན་བུ་ཕྲུག་ལ་བག་ཆགས་ག་འདྲས་ག་འདྲས་བཞག་གི་ཡོད་མེད། དེ་འདྲས་ཀྱི་གནས་ལུགས་གསལ་པོ་ཞེ་པོ་ཅིག་མཁྱེན་ཐུབ་ངེས་རེད། སྔོན་ལ་བྱས་ན་ང་རང་ཚོས་སྒྲུང་འདི་གསན་གནང་དང་། ཁྱིམ་ཚང་གཅིག་གི་ནང་ལ་དགུང་ལོ་བགྲེས་པའི་རྨོ་ལགས་ཤིག་དང་། ད་ག་ནང་བཞིན་རྨོ་ལགས་ཀྱི་བུ། བུའི་མནའ་མ། ཁོ་རང་གཉིས་ཀྱི་བུ། མདོར་བསྡུས་ནས་ཞུས་པ་ཡིན་ན་རྨོ་ལགས། བུ། ཚ་བོ། འོ་འདུག་སེ་བྱས་བྱས་ནང་མི་ཞལ་འཛོམས་ཅན་གྱི་ཁྱིམ་ཚང་ཅིག་ཡོད་རེད། ད་ཡིན་ནའི་ནམ་རྒྱུན་ནང་ལ་ཞལ་ལག་མཆོད་པ་ཡིན་ནའི་རེད། ད་ག་ནང་བཞིན་འདུ་འཛོམས་གནང་པ་ཡིན་ནའི་རེད། དགའ་དགའ་སྤྲོ་སྤྲོ་ག་རེ་གནང་པ་ཡིན་ནའི་ལས། བུ་དེ་དང་ད་ག་ནང་བཞིན་ཚ་བོ་བྱས། མནའ་མ་བྱས། ཁོ་རང་ཚོ་གསུམ་འདུག་སེ་འཛོམས་པ་མ་གཏོགས་རྨོ་ལགས་ལ་རྦད་དེ་ག་རེ་ཞུ་དགོས་རེད། སྣང་མེད་ཤོར་བྱས། གང་ལྟར་རྩིག་པའི་ཟུར་ཕེབས་པ་ཅིག་ལ་ཕྱི་ལོགས་འདུག་པ་ཅིག་ལ་བཞུགས་པ་མ་གཏོགས་ཁོ་རང་ཚོ་མཉམ་འཛོམས་དང་མཉེས་པོ་ཟེར་མཁན་གནང་གི་ཡོད་མ་རེད། མ་ཟད་ནམ་རྒྱུན་ཞལ་ལག་མཆོད་དུས་ཙམ་པ་ཨ་ནི་རྨོ་ལགས་ཕྱག་དང་དེ་འདྲས་ལ་ད་ག་རེ་ཞུ་དགོས་རེད། འདར་སིལ་ཡོད་པ་དང་། ལྷག་པར་དུ་དགུང་ལོ་བགྲེས་པོ་ཡིན་བསྡད་དུས་སྤྱན་ཡང་མི་གསལ་བ་ཆགས་བྱས། གང་ལྟར་དཀར་ཡོལ་དེ་ཡང་སེ་ཡང་སེ་ཆག་གི་ཡོད་རེད། གཅིག་དེ་བྱས། ཨ་ནི་གཉིས་པ་དེ་ཞལ་ལག་མཆོད་དུས་ཡིན་ནའི་ཞལ་ལག་ལ་སྣང་མེད་འདྲ་པོ་ཤོར་བྱས། ཞལ་ལག་དེ་ཚོའི་ཚ་པོ་དང་རྒན་འཁོགས་ཀྱིས་མཆོད་སྡོད་ཡག་འདྲ་པོ་དེ་འདྲས་མེད་པ་བྱས་བྱས། གང་ལྟར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། འདུག་སེ་འདུག་སེ་བྱས་བྱས་ཨ་ནི་གཅིག་རྨོ་ལགས་དེ་བུ་དང་བུའི་མནའ་མས་གང་ལྟར་རྨོ་ལགས་ལ་འདུག་སེ་སྣང་མེད་ཤོར་ཤོར་ཤོར་བྱས་བྱས། ཨ་ནི་རིམ་བཞིན་རིམ་བཞིན་ལོ་དང་ཟླ་བ་འགྲོ་བའི་བརྒྱུད་རིམ་ནང་ལ་དཀར་ཡོལ་མང་པོ་ཞེ་པོ་ཅིག་ཆག་འགྲོ་དུས། གང་འཚམ་ས་ནས་མནའ་མ་འུ་ཐུག་པའི་བཟོ་འདྲ་བྱས་བྱས། ཨ་ནི་ཤིང་གི་ཕོར་པ་ཅིག་ཉོས་བྱས་རྨོ་ལགས་ལ་སྤྲད་པ་རེད། དེ་འདྲའི་དེ་འདྲས་བྱས་བྱས་ཨ་ནི་ཁོ་རང་ཚོ་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ལ་གང་འཚམ་ས་ནས་ཨ་ནི་ད་རྨོ་ལགས་ཀྱི་ཚ་བོ་ཞུ་དགོས་རེད་པ། སྤུ་གུ་ཆུང་ཆུང་དེ་ཨ་ནི་ཉི་མ་གཅིག་ཕྱི་ལོགས་འདུག་པ་ཅིག་ལ་ཁོ་རང་ཚོ་འགྲོ་ཤུལ་ཅིག་ལ་ཨ་ནི་ནང་གི་སྒོ་རའི་ནང་གི་ཤིང་དུམ་དུམ་དེ་གས་མར་གཏུབ་བྱས་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་བུ་དང་མནའ་མས་ད་ཚ་བོ་ཞུ་དགོས་རེད་པ། རྨོ་ལགས་ཀྱི་ཚ་བོ། ཁོ་རང་གཉིས་ཀྱི་ད་སྤུ་གུ་ཆགས་ཀྱི་ཡོད་རེད་པ། འོ་དེ་སྐད་ཆ་དྲིས་དུས་བུ་རང་ག་རེ་བྱེད་ཉན་པ་ཟེར་དུས། ཨ་ནི་ངས་ཤིང་དུམ་དུམ་དེ་གས་གཏུབ་བྱས། ང་རང་ཡར་ཆེན་པོ་ཆགས་དུས་པཱ་ལགས་དང་ཨ་མ་ལགས་རང་རྒས་འགྲོ་གི་རེད། དེ་དུས་དཀར་ཡོལ་ད་ག་རང་ཆག་གི་རེད། བྱས་ཙང་ངས་ཁྱེད་རང་ཚོ་ལ་ཤིང་གི་ཕོར་པ་བཟོ་ཉན་ཡིན་ཟེར་བྱས། བུ་ཕྲུག་དེས་ལན་ཨེ་འདྲས་ཤིག་བརྒྱབ་པ་རེད། ད་ད་ག་རང་ལ་ཨ་ནི་གཅིག་པཱ་ལགས་ཨ་མ་ལགས་གཉིས་ཧང་སངས་བྱས། ཤོ་རྒན་ངན་པ་དེ་འདྲས་ཤིག་ཐེབས་ཀྱི་འདུག་བསམ་བྱས། དུས་དེ་ནས་བཟུང་བྱས་ཨ་ནི་རྨོ་ལགས་ལ་ཡིན་ནའི་ལས་གཟབ་གཟབ་སིལ་སིལ་བྱས། དཀར་ཡོལ་ནང་ལ་ཞལ་ལག་ཕུལ་ཡག་དང་། ལྷག་པར་དུ་ཞལ་ལག་དེ་ཚོ་ཡིན་ནའི་ལས་མཆོད་སྡོད་པ་དང་ཚ་པོ་དང་ཅིག་ག་རེ་ཞུ་དགོས་རེད། ད་རྒན་འཁོགས་རང་གི་ཞལ་ལག་དེ་འདྲ་ཕུལ་ཡག་ཐད་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་པ་རེད་ཟེར་བྱས་འོ་དེ་གསུང་གི་འདུག་བ་ལ། བྱས་ཙང་ང་རང་ཚོའི་སྒྲུང་འདི་གནས་ལུགས་ག་རེ་བསྟན་གྱི་འདུག་ཟེར་ཞུས་པ་ཡིན་ན། བུ་དང་མནའ་མས་ད་ག་རེ་བྱུང་བ་རེད་ལབ་སོང་ན། ཨ་ནི་རྨོ་ལགས་ལ་ད་ཅིག་སུན་སྣང་དང་། ད་རྒན་འཁོགས་བགྲེས་པའི་སྣང་ཚུལ་དང་། ཁོ་རང་དགུང་ལོ་གཞོན་པའི་གནས་སྐབས་སུ་ཁྱིམ་ཚང་དེ་ལ་བཀའ་དྲིན་ཆེ་བ་ག་ཚད་ཡིན་མིན་གྱི་དྲིན་དེ་མ་ཚོར་བ་བྱས། དེ་ལས་ལྡོག་སྟེ་ཨ་ནི་ཅིག་སེམས་ནང་ལ་མ་རབས་ཐ་ཤལ་གྱི་སྤྱོད་པ་འདྲ་པོ་དེ་འདྲའི་མངོན་ཡོང་དུས། དེས་བུ་ལ་བག་ཆགས་ངན་པ་ཞེ་པོ་ཞིག་བཞག་འདུག་པ་དེ་སྒྲུང་དེའི་བསྟན་དོན་འདྲ་པོ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ཁྱིམ་ཚང་གཅིག་གི་ནང་ལ་མཚོན་པ་ཡིན་ན། ཁྱེད་རང་གི་སྤུ་གུ་དེ་མ་འོངས་པ་ན་ཀུན་སྤྱོད་ཡག་པོ་ཞིག་ཆགས་དགོས་ཀྱི་དགོངས་ན། ཨང་དང་པོ་ཁྱེད་རང་གིས་རང་གི་ཁྱིམ་ཚང་ནང་ལ་བཞུགས་བསྡད་པའི་དགུང་ལོ་བགྲེས་པའི་སྤོ་ལགས་དང་རྨོ་ལགས་དེ་ཚོ་ལ་བྱམས་སྐྱོང་དང་ཞེ་ས་བྱེད་ཡག་ཁོ་རང་ཚོ་ལ་ཞབས་ཕྱི་ཧུར་ཐག་པ་ཐག་ཞུ་ཡག་དེ་དངོས་གནས་བུ་ཕྲུག་ལ་སློབ་གསོ་ཐེབས་ཡག་གི་ངས་བལྟས་པ་ཡིན་ན་ཐབས་ཤེས་ཡག་ཤོས་ཅིག་རེད་ཤག་བསམ་གྱི་འདུག་དེ་འདྲས་གནང་བ་ཡིན་ན་བུ་ཕྲུག་དེ་སོ་སོ་གཞུག་གུ་ཆེན་པོ་ཆགས་ཡོང་དུས་ཡང་ཅིག་རྒན་འཁོགས་ལ་བྱམས་སྐྱོང་བྱེད་མཁན། བསམ་ཤེས་མཐོང་མཁན། ད་ག་ནང་བཞིན་ག་དུས་ཡིན་ནའི་ལས་ཅིག་ཁ་པར་ཅིག་ལེན་མ་བྱུང་ནའི་ལས་འཚམས་འདྲི་ཞུས་བྱས་རྒྱབ་གཉེར་ཨ་འདྲས་བརྒྱ་ཆ་100་ཐམ་པ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོའི་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ཀྱིས་བུ་ཕྲུག་གི་མདུན་ལ་མ་རབས་ཀྱི་སྤྱོད་པ་རྩ་བ་ཉིད་ནས་བསྟན་མི་རུང་བ། ལྷག་པར་དུ་པཱ་ལགས་ཨ་མ་ལགས་གཉིས་བརྩེ་བ་ཆེན་པོ། འཆམ་མཐུན། ཕར་ཚུར་ཅིག་ལྷག་བསམ་རྣམ་དག་རྒྱབ་སྐྱོར་ལྷད་མེད། འོ་དེ་འདྲས་ཀྱི་སྤྱོད་པ་མངོན་དགོས་ཡ་དེ་བྱས་པ་ཡིན་ན་བུ་ཕྲུག་དེ་བརྩེ་བ་ཆེན་པོ། གཤིས་ཀ་ཡག་པོ། ཁོག་རྒྱ་ཆེན་པོ་དེ་འདྲས་ཆགས་ཀྱི་རེད་བྱས་བྱས་གསུངས་ཡོང་འདུག་བྱས་ཙང་དེ་ཡིན་དུས་ང་རང་ཚོའི་བུ་ཕྲུག་མདུན་ལ་ཕ་མས་ག་རེ་གནང་པ་ཡིན་ནའི་བུ་ཕྲུག་ད་ག་བྱེད་ཀྱི་རེད་ཟེར་ཡག་གི་སློབ་གསོ་དེ་ཐུགས་ལ་བཞག་གནང་བྱས། སྤྱོད་པ་ངན་པའི་རིགས་ལ་གཏན་འགོག་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ཐུགས་རྗེ་གནང་།